ཧ་ལོ། བཀྲ་ཤིས་བདེ་ལེགས། ད་རེས་ང་བོད་པ་ཀརྨ་བློ་གྲོས། ཨ་ནི་བོད་པ་ཡིན། ཡུ་ཊུབ་པར། ད་རེས་ད་གཟའ་ལྷག་པ། ལྷ་བསང་འཁྱེར་བསྡད་ཡོད་རེད། གཟའ་རྟེན་འབྲེལ་བཟང་པོ་རེད་བ། ཉི་མ་བཟང་པོ། དེ་ལ་ཡ་ད་ད་རེས་ངེད་ཀྱི་ཁ་སང་ནས་ཅིག་ག་ལབ་དགོས་རེད། ངེད་ཀྱི་ད་ལྟ་ཧྥི་ལི་པིན་ལ་ཡ་ཅིག་བོད་པ་བུ་ཚེ་རིང་བསམ་གྲུབ་ལགས་ཁོ་རང་ཕ་གི་ཧྥི་ལི་པིན་ལ་དཀའ་ངལ་ཞིག་འཕྲད་ནས་ད་ལྟ་བཞུགས་བསྡད་ཡོད་རེད། འདི་གི་ཐོག་ལ་ཡ་ཁོ་རང་ཡ་ངེད་ཀྱི་ད་ཅིག་གི་དཀའ་ངལ་དེ་འདྲས་ངས་དྲ་རྒྱ་ནང་ལ་མར་བཤད་ཡོད་རེད། འདི་གི་ཐོག་ནས་ཨ་ནི་མི་མང་མང་པོ་ཅིག་ང་ལ་ཡ་ཚུར་རྒྱབ་སྐྱོར་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་ཁོ་རྣམ་པ་གི་ཞལ་འདེབས་གནང་བཞག་རྒྱུ་འདི་ཚོ་ངས་མར་རྩིས་ཁྲ་འདི་ད་རེས་ངས་ཅིག་ཀློག་དགོས་བསམ་ཟེར་བ། རྩིས་ཁྲ་འདི་མ་ཀློག་སྔོན་ལ་ཡ་ངེད་ཀྱིས་ཚིག་ཁ་ཤས་ཅིག་ཞུས་ན་བསམ་ཟེར་བ། ཚིག་ཁ་ཤས་ཅིག་ག་རེ་ཞུས་ཞེ་ན། ནི་དང་པོ་དེ་ལ་ཡ་ད་ངེད་ཀྱི་འདི་ག་རེ། ཨིན་སི་ཊ་གྷ་རམ་དེ་ངས་ཨོ་པན་བྱས་ཡིན། གང་ཡིན་ཟེར་ན། ཨིན་སི་ཊ་གྷ་རམ་དེ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ར་བ། ཡུ་ཊུབ་ཡོད་ཚར་དུས། ཨ་ནི་དེ་བྱས་ནས་ངས་ཨིན་སི་ཊ་གྷ་རམ་ང་རང་གི་ད་ལྟ་ཡུ་ཊུབ་ཀྱི་མིང་གཅིག་པ་གཅིག་རྐྱང་ཡིན། བོད་པ་ཡིན་ལབ་ཡ་དེ། འདི་ག་ལ་ཡ་ཅིག་ང་ལ་ཡ་ཚུར་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཅིག་ཞུས་ན་བསམ་སོང་། ད་མིང་ཐོ་དེ་ཚོ་མ་ཀློག་སྔོན་ལ་ཡ་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། འདི་ནང་ལ་རྒྱུ་མཚན་ཁ་ཤས་ཅིག་ཡོད། འདི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཁ་ཤས་ངེད་ཀྱི་ཀོ་མེན་ཊི་ད་ལྟ་ཀོ་མེན་ཊི་བྲིས་མཁན་དེ་འདྲ་ཡོད་རེད་བ། ཨ་ནི་ཀོ་མེན་ཊི་ཁ་ཤས་དོགས་པ་དང་ཐེ་ཚོམ། དོགས་པ་དང་ཐེ་ཚོམ་ཡོད་མཁན་དེ་ཚོ་ཡོད་ན། ཨ་ནི་ང་ཨིན་སི་ཊ་གྷ་རམ་ནང་ཕོ་ལོ་བྱས་ན་ངས་ཨིན་སི་ཊ་གྷ་རམ་ནང་ངས་དྲི་བ་དེ་ཚོ་ལན་རྒྱག་དགོས་བསམ་ཟེར་བ། འོ་འདི་ཞུ་འདོད་བྱུང་སོང་། ཁ་ཤས་འདི་ནང་ལ་དྲི་བ་ཀོ་མེན་ཊི་བྲིས་མཁན་དཔེ་མང་པོ་བྱུང་ཟེར་བ། དངོས་གནས་ཚང་མས་ཀྱི་ད་མང་ཆེ་ད་99%་གིས་ཨ་ནི་ཚང་མ་གི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་མཁན་རྐྱང་རྐྱང་རེད་ཤག་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡས་ཡིན་རེད་བ། ཨ་ནི་མི་རེ་ཟུང་ཡོད་རེད་བ། ད་མི་གཅིག་གཉིས་དེ་ཚོ་སྙིང་རྗེ་ད་སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ས་ནོར་ཡིན་ན་ག་རེ་ན་ཧ་གོ་མེད་རེད་བ། དེ་སྐོར་ལ་ཡ་ཨ་ནི་ཁ་ཤས་ཀྱིས་ཀོ་མེན་ཊི་དེ་འདྲ་བྲིས་ཤག་དེ་ལ་ངས་ལན་འདེབས་ཅིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་ད་ཀོ་མེན་ཊི་བྲིས་ས་དེ་ད་ལྟ་ཡུ་ཊུབ་ནང་བྲིས་ཡོད་རེད། ད་ངས་ཞེ་དྲག་ཤེས་ཀྱི་མེད་ནི་ཁོ་རང་ཚོ་མིང་དེ་ངས་དེ་བྲིས་ཤག་ཡིན་རེད་བ། བསྟན་འཛིན་ཚེ་ཟེར་མཁན་ཞིག་འདུག་རེད་བ། ཁོ་རང་གིས་སྐད་ཆ་དེ་བཤད་དུས་ཙམ་པ་ག་རེ་བཤད་འདུག་ཟེར་ན། ག་རེ་གོ་ད་ཁྱེད་རང་གིས་ཅིག་བྱེད་སྟངས་ལས་ཀ་བྱེད་སྟངས་དེ་ཚོ་གཙང་མ་གང་ཡང་མི་འདུག་ཨ་ནི་seems like a fishy ལབ་བྲིས་ཤག་རེད་བ། ད་གང་ལྟར་མ་བིན་བྱས་ནས་འདི་བྱེད་མཁན་རེད་དོན་དག་ཡིན་ས་རེད། དེ་བསྟན་འཛིན་ཚེ་ཟེར་མཁན་དེ་བྲིས་སྟངས་དེ། དེ་དང་གཅིག་བྱས་ཨ་ནི་བསོད་ནམས་མགོ་ཟེར་མཁན་ཞིག་འདུག་ཁོ་རང་གིས་གཅིག་པ་གཅིག་རྐྱང་བྲིས་ཤག་ཨ་ནི་ག་རེ་ཟེར་དགོས་རེད། ཁྱེད་རང་don't ask donation for other people ཟེར་ཡ་འདྲ་བོ། ཨ་ནི་fake story རེད་ཟེར་ཡ་འདྲ་བོ་དེ་འདྲ་བྲིས་ཤག་ད་དེ་ཚོ་ནི་མི་གཅིག་གཉིས་རེད་བ། ད་མི་གཅིག་གཉིས་ལ་ཡ་དེ་རྒྱ་མི་གིས་རྐང་བཙུགས་བཏང་གི་ཡོད་རེད། ད་ང་ཚོ་ག་ཟེར་ན་བོད་པའི་གི་ཡུ་ཊུབ་པར་བཟོ་མཁན་མང་ཆེ་ག་རེ་བྱེད་ཀྱི་འདུག་ཟེར་ན། མི་ལ་ལྷག་བསམ། མི་ལ་དགེ་བའི་བཤེས་གཉེན་གྱི་ལས་ཀ་དེ་འདྲའི་བྱ་བ་བཟང་པོ་དེ་འདྲའི་ད་ཡུ་ཊུབ་པར་ང་རང་ཚོ་ནུས་པ་དེ་ཡོད་མ་རེད། ཆེན་པོ་དེ་ཡོད་མ་རེད་དེ། གང་ལྟར་དེ་འདྲའི་གི་ང་རང་ཚོ་གི་ཡུ་ཊུབ་པར་ཚང་མས་གི་ཅིག་མི་དེ་ཚོ་ཚང་མ་རྣམ་དཔྱོད་དེ་བཟང་སྤྱོད་ཀྱི་རྣམ་དཔྱོད་དེ་དཔེ་ཤུགས་ཆེན་པོ་འདུག་བ། བོད་པ་ཡུ་ཊུབ་པར་མང་ཆེ་ལ། དེ་ཡོད་དུས་ཙམ་པ་ནས་ཨ་ནི་རྒྱ་མི་གིས་ད་བོད་པ་ཟེར་མཁན་དེ་མི་བཟང་པོ་ཅིག་ཡོད་པ་དང་མི་བྱམས་སྙིང་རྗེ་བློ་ཡོད་མཁན་ཅིག་ཡོད་པ་དེ་བོད་པ་ཡིན། བོད་པ་དེ་འདྲ་ཅིག་ཡོད་པ་རྒྱ་མིས་ངོས་འཛིན་གྱི་ཡོད་རེད། ཧ་གོ་གི་ཡོད་རེད། དེ་བྱས་ནས་ད་ད་ལྟ་ང་ཚོ་ཡུ་ཊུབ་པར་དེ་བོད་པའི་ཡུ་ཊུབ་པར་དེ་གསར་པ་ཅིག་ཆགས། ཡུ་ཊུབ་པར་མང་པོ་ཅིག་ཡར་ཐོན་ཡོང་གི་ཡོད་རེད། ཐོན་རྒྱུ་དེ་ཚང་མ་སྙིང་རྗེ་ག་ལབ་དགོས་རེད། ད་འཛམ་བུ་གླིང་གཞན་དག་འདྲ་བོ་ང་ཚོ་གི་མི་གི་མཐུན་རྐྱེན་མང་རབས་དེ་འདྲ་ཡོད་མ་རེད། དེ་ལས་ཨ་ནི་ང་རང་ཚོ་བོད་པ་ཉུང་ཤས་ཅིག་ཡོད་པ་དེ་ཡང་ཡོད་པ་དེ་ཚང་མས་མང་ཆེ་གིས་ཨ་ནི་བཟང་སྤྱོད་ཀྱི་རྣམ་པ་ག་དུས་ཡིན་ནའི་ཅིག་མི་ལ་རོགས་པ་བྱེད། དགེ་བའི་ལས་བྱས། དེ་འདྲས་བཟང་པོ་དེ་འདྲས་བྱས། དེ་འདྲས་མང་པོ་ཅིག་ཡུ་ཊུབ་པ་མང་པོ་ཅིག་བཟོ་འོང་དུས་ཙམ་པ་ནས་ད་རྒྱ་མི་གིས་མཐོང་འོང་དུས་ད་བོད་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ད་ཅིག་གི་ཡང་འདི་གིས་ཅིག་ཡུ་ཊུབ་པ་འདི་གིས་ཡང་བོད་པ་མང་པོ་ཅིག་དེ་འདྲས་བྱས་འོང་དུས་ཡུ་ཊུབ་པ་དེ་ག་ལེ་ག་ལེ་བོད་པ་ཚོ་གི་མི་ལ་བཟང་པོ་བྱས་པ་དེ་མང་པོ་དེ་རྣམ་དཔྱོད་མཐོང་འོང་དུས་རྒྱ་མི་གིས་ད་དེ་དཀྲུག་རྒྱུ་མ་རག་པ་གོ་སྐབས་ད་དེ་དཀྲུག་ཡའི་གོ་སྐབས་དེ་ཟིན་མེད་དོན་དག་ལ་ཨ་ནི་མི་དེ་འདྲས་རེ་ཟུང་དེ་འདྲས་བཏང་གི་ཡོད་རེད། ད་དེ་འདྲས་འདྲ་བོ་དེ་འདྲས། ད་ལྟ་མི་ལ་རོགས་པ་བྱེད་དུས་ཞལ་འདེབས་འདི་འདྲའི་སློང་བྱེད་དུས་ཙམ་པ་ནས་ད་ཞལ་འདེབས་དེ་སྙིང་རྗེ་ཕར་ཕྱོགས་མི་གཞན་དག་ལ་ཕན་ཐོགས་ཡའི་ལས་ཀ་བྱེད་ཡས་ཀྱི་བྱ་བ་བཟང་པོ་དེ་འདྲ་བྱེད་དུས་ཨ་ནི་ཞལ་འདེབས་དེ་འདྲའི་མི་ཁོ་རང་ཚོ་གི་ད་ལྟ་དེ་བསྟན་འཛིན་ཚེ་ཟེར་མཁན་འདྲ་བོ་བསོད་ནམས་མགོ་ཟེར་མཁན་འདྲ་བོ་ཞལ་འདེབས་རྒྱག་མྱོང་ཡོད་ཀྱི་མ་རེད། ང་ལ་ད་རྒྱག་མ་མྱོང་རེད་བ། དྲང་པོ་བཤད་རྒྱག་མ་མྱོང་མཁན་མི་གཅིག་གིས་རེད་བ། ཨ་ནི་ཚུར་ལ་དྲི་བ་དེ་འདྲའི་འདྲ་བོ་བསྐུར་མཁན་དེ་ཚོ་ཏན་ཏན་ཨ་ནི་རྒྱ་མི་གི་ཕོགས་སྤྲད་བྱས་ཁོང་ཚོ་ཡ་བོད་པའི་གི་ཡུ་ཊུབ་པ་དེ་གཙང་མ་ཡག་པོ་ཅིག་བཟོ་མཁན་གྱི་འདོད་པ་ཡོད་མཁན་སེམས་ཤུགས་ཡོད་མཁན་དེ་ཚོ་ལ་སེམས་ཤུགས་བཅག་ཡས་མར་འཐེན་ཡས། ཨ་ནི་ཁོ་རྗེས་མ་མ་འོངས་པ་ཡུ་ཊུབ་མ་བཟོ་ཐབས་ཤེས་བྱེད་འདོད་ཀྱི་ཁོང་ཚོ་གི་འབད་བརྩོན་བྱེད་མཁན་དེ་འདྲའི་རིགས་དེ་འདྲ་ཡོད་རེད་ད། ད་དེ་ཚོ་སྙིང་རྗེ་ད་ཁོ་རང་གི་སྙིང་རྗེ་སོ་སོ་གི་སོ་སོའི་མི་ལ་སྦྱིན་པ་བཏང་མ་ཐུབ། སྦྱིན་པ་བཏང་མཁན་ལ་ཞེ་སྡང་ཕྲག་དོག་དེ་ཁོ་སྐྱེ་འོང་དེ་ད་ལས་ངན་པ་རེད་བ། ད་དེ་འདྲའི་བྱེད་མཁན་ཁ་ཤས་འདུག་བ། ད་ལྟ་ཁོ་རང་དེ་A4 Dog ཟེར་མཁན་དེ་གིས་གསུངས་འདུག दाल में काला है ཟེར་འདྲ་བོ་ཀོ་མེན་ཊི་དེ་འདྲ་བྲིས། ད་དེ་ཚོ་འདྲ་བོ་སྙིང་རྗེ་ཡང་མགོ་མ་ཚོས་པ་ཡིན་ན་ཁག་ཡོད་མ་རེད། མགོ་ཚོས་ཀྱི་མི་འདུག་ན་ང་ལ་ཚུར་ད་ལྟ་ངས་ལབ་སོང་བ་དེ་སྔོན་ལ་ཡ། ཨིན་སི་ཊ་གྷ་རམ་ནང་ང་ཚུར་འབྲེལ་བ་བྱེད་རོགས་གྱིས། ཨིན་སི་ཊ་གྷ་རམ་དྲི་བ་བཀོད་དང་ངས་དེ་ལན་རྒྱག་གི། ག་རེ་ཟེར་ན་ང་ཡུ་ཊུབ་ནང་ལ་ཡ་ཐད་ཀར་ཁོ་རང་མི་དོ་བདག་གི་དཀའ་ངལ་དེ་ཚོ་ངས་སྒྲུང་པུ་ར་ཡུ་ཊུབ་ནང་བཤད་ཐུབ་ཀྱི་མ་རེད། དྲང་པོ་བཤད་ང་ཚོ་གི་ཧེཌ་ལའིན་ཏིས་ཏིས་བཤད་ཀྱི་རེད། དཀའ་ངལ་ཡོད་རྒྱུ་ད་དེ་ལ་རོགས་པ་བྱེད་དང་མ་བྱེད་གང་ཟག་སོ་སོ་གི་དེ་རག་དེ་གི་སླེབས་དེ་གོ་རེད། དེ་འདྲས་འདྲ་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཀོ་མེན་ཧོ་ད་ཡུ་ཊུབ་དང་ཀོ་མེན་ཚིག་དེ་འདྲས་རོ་དེ་འདྲས་བྲིས་ཡོད་དུ་མཐོང་སོང་། དེ་ཚོ་དེ་བློ་ཕམ་པོ་འདྲ་བྱུང་སོང་རོ། ཡིན་ནའི་ང་རང་ཡང་སེམས་ཤུགས་ཆག་གི་མེད་རོ། ང་རང་ད་གང་ལྟར་ངེད་ཀྱི་ད་ལྟ་ཧྥི་ལི་པིན་ནང་བཞུགས་བཞག་མཁན་སྙིང་རྗེ་དངོས་གནས་དཀའ་ངལ་ཡོད་དེ་ཡོད་རེད། ད་དཀའ་ངལ་ཡོད་མཁན་ཅིག་ལ་རོགས་པ་བྱས་ཏེ་ང་ཚོ་ཁ་ཤས་ལ་ཤ་ཕ་གི་ལ་ག་འདྲས་སླེབས་རེད། ག་འདྲས་ཤིག་སླེབས་རེད། ཁོ་ག་ཅིག་ནས་ཕར་བཏང་ཡོད་མ་རེད་ཟེར་དྲི་བ་དེ་འདྲས་བསྐུར་མཁན་ཡང་དེ་འདྲས་འདུག་མང་པོ། དེ་ཚོ་ལ་ངས་ལན་འདེབས་ག་རེ་ཞུ་འདོད་བྱུང་ཟེར་ན། དཔེར་ན་ཆ་བཞག་ན་དཔེ་མཚོན་ཞིག་ཞུས་ན་རེད་བ། ད་ལྟ་གང་ཟག་ཁོ་རང་གི་དྲི་བ་བསྐུར་མཁན་ཁོ་རང་ལ་ངས་ཞུ་གི་ཡོད་ད། དྲི་བ་བསྐུར་མཁན་ཁོ་རང་ད་ལྟ་ཁྱེད་རང་ངས་དཔེ་མཚོན་ཞུས་ན་ཁྱོད་རང་ད་ལྟ་ཆུ་གི་ནང་ལ་ཡ་མ་དིམ་བྱས་དབུགས་བཏང་མ་ཐུབ་ཤི་ཆི་ཆི་བའི་སྐབས་དེ་ལ་ཡ། ཁྱེད་རང་ང་དེ་ནས་ཡར་འགྲོ་དུས་ངས་ཁྱེད་རང་ལ་ཡ་རོགས་པ་ཆུ་ནང་ཡར་བཏོན་གྱི་རོགས་པ་མ་བྱེད་ཉེ་ལ་ངས་ཁྱེད་རང་ལ་ཁྱོད་ཆུ་ནང་ག་འདྲས་འཛུལ་ཡིན། ཁྱོད་དེ་ནང་ག་འདྲས་ཟ་རེད་ལ་ངས་སྐད་ཆ་དེ་དྲིས་བསྡད་ན་ཁོ་ཤི་འགྲོ་གི་རེད་བ། ཁྱེད་རང་ཤི་ན་དགའ་ས་རེད་འདུག་གི་ཡང་དེ་ནས་དོན་དུ་ན་དགའ་ས་རེད། དགོངས་པ་འདི་བཞེས་དཔེ་གལ་ཆེན་པོ་རེད་འདི་རེད་བ། དང་པོ་ཨི་མར་ཇེན་སི་འདི་ང་ཚོ་སྐྱབས་ཐུབ་ཡས་ཀྱི་ང་ཚོ་ལས་ཀ་འདི་བྱེད་དགོས་རེད་མ་གཏོགས་འདི་མ་བྱེད་ཉེ་ལ་དྲི་བ་རྐྱང་རྐྱང་བསྐུར་བསྡད་ན་ཡོང་གི་ཡོད་མ་རེད། མི་ཤི་འགྲོ་གི་རེད། འདི་གི་ང་ཚོ་རྒྱ་གར་པིག་ཅར་ནང་མང་པོ་བཟོ་གི་འདུག་བ། རྒྱ་གར་མོ་ཊ་ཨེག་སི་ཌེན་ཊི་བཏབ་ནས་མ་གིའི་མོ་ཊ་ནང་ཤི་འགྲོ་བཞིན་བསྡད་ཡོད་རེད་ད། མོ་ཊ་ཨེམ་བུ་ལན་སི་ལ་ཡར་རོགས་པ་མ་བྱེད་པ་ཞིག་ད་དེ་ག་འདྲས་སེ་བརྡབས་རེད། སུས་བརྡབས་རེད། ག་དུས་བརྡབས་རེད། རྐྱང་རྐྱང་དྲི་བ་དེ་འདྲས་བསྐུར་བསྡད་ཀྱི་ཡོད་ན་མི་དེ་ལ་རོགས་པ་བྱེད་ཀྱི་མི་འདུག་བ། མི་དེར་རོགས་པ་བྱེད་ཡས་མེད་གནོད་སྐྱེལ་གྱི་འདུག་འོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་དྲི་བ་དེ། དེ་ཡིན་ཙང་ཁྱེད་རང་དཀའ་ངལ་ག་རེ་ཡོད་ན་ཁྱེད་རང་དཀའ་ངལ་དེ་ལ་ཡི་གདོང་ལེན་དེ་འདྲ་བྱེད་ཀྱི་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་དེ་ནི་ཁྱེད་རང་ད་ལྟ་རང་གནམ་གྲུ་ཊི་ཀེ་ཊི་གཏོང་ཧྥི་ལི་པིན་ཕར་ཕེབས་བྱས་ཧྥི་ལི་པིན་ཁོ་རང་ས་ཆ་ཨེ་ཌི་རེ་སི་དེ་པུ་ར་ངས་སྤྲད་འོ་ཁྱེད་རང་གཟིགས་དང་དཀའ་ངལ་ག་རེ་འདུག་དེ་འདྲའི་ཅིག་དགོངས་པ་བཞེས་དཔེ་གལ་ཆེན་པོ་རེད། འདི་ག་ཅིག་ཅིག་ད་ཡིན་ན་ཅིག་རྒྱ་མི་གིས་བཏང་བཞག་རྒྱུ་ཁྱེད་རང་དངུལ་སྤྲད་ནས་དེ་འདྲའི་ལས་ཀ་བྱེད་ཕྱིན་ན་དེ་ཁག་ཡོད་མ་རེད། ད་ཁྱེད་རང་ལས་ཀ་དེ་རང་རེད་བ། དེ་མ་ཡིན་པ་ཡིན་ན་ཁྱེད་རང་དངོས་གནས་ཀྱི་བརྩེ་བ་དང་དེ་འདྲ་ཡོད་ན་ཨ་ནི་ཁྱེད་རང་གིས་ཚུར་ནས་སོ་སོ་གི་རོགས་པ་ག་རེ་བྱེད་འདི་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་ངས་ཤར་དང་ཞོར་ལ་དེ་འདྲ་ད་ཞུ་ཡིན་ར། དེ་གང་ཡིན་ཟེར་ན། ད་ལྟ་ཡུ་ཊུབ་པ་མང་པོ་ཅིག་ལ་ཡ་ག་ཚོད་ངས་མང་པོ་བསྟན་ཡིན། ཡུ་ཊུབ་པ་མང་པོ་ཅིག་ལ་ཀོ་མེན་བྲིས་མཁན་ཁ་ཤས་རེ་ཟུང་དེ་འདྲས་ཀྱི་རྐང་བཙུགས་ནས་ང་ཚོ་སྙིང་རྗེ་རོགས་པ་བྱེད་མཁན་དེ་ཚོ་ལ་ཡ་སྡུག་ཅག་དེ་འདྲས་བྲིས་མཁན་དེ་འདྲས་མང་པོ་འདུག་བ། དེ་ཚོ་གི་ད་གནོད་པ་བྱེད་མཁན་རེད་བ། བར་ཆད་བཟོ་མཁན་རེད་བ། དེ་ཡིན་ཙང་དེ་འདྲས་ཞུ་འདོད་བྱུང་སོང་ར་བ། ཨ་ནི་འདི་གཅིག་བྱས་ར་བ། ཨ་ནི་འདི་རྗེས་ལ་ད་ནི། ད་ག་རེ་ཟེར་དགོས་རེད། ང་རང་ཡིན་ན་ཡང་ཅིག་དྲང་པོ་བཤད། བོད་པ་ཡིན་པའི་ཆ་ནས་འགན་འཁྱེར་བའི་ཐོག་ནས་རེད་བ། དྲང་པོ་བཤད་ངས་ཀྱི་བོད་རྒྱལ་ཁབ་དང་དེ་འདྲ་ལ་ངས་ཞེ་དྲག་གལ་ཆེ་ཐུབ་ཀྱི་མེད་དེ། ཡིན་ནའི་ད་མི་གཅིག་གཉིས་དེ་འདྲ་ལ་ཡང་ཅིག་ཐུགས་ཕན་གསོས་ཐུབ་ན་དགེ་བའི་ལས་ཀ་སྒྲུབ་ཐུབ་ན་འདི་ང་རང་འབད་བརྩོན་ཞུ་གི་ཡོད་རེད་བ། ཆེན་པོ་བྱེད་མ་ང་ཡོན་ཏན་མེད་མཁན་མི་གཅིག་ཆེན་པོ་གལ་ཆེ་ཐུབ་མ་རེད། ད་ཆུང་ཆུང་དེ་འདྲའི་ར་བ་དེ་འདྲ་ངས་བྱེད་ཐུབ་ཡས་ཀྱི་ང་རང་བྱེད་ཐུབ་བ་དེ་ང་རང་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ཞུ་འདོད་བྱུང་སོང་། ད་དེ་དུས་ཚོད་ཡུན་རིང་པོ་མ་བཀག་པའི་ཐོག་ནས་ངས་ཁྱེད་རྣམ་པ་ལ་ཞལ་འདེབས་སྐོར་ལ་ཅིག་ཞུ་ན་ཞལ་འདེབས་གནང་མཁན་ཚོ་ཨོ་དེ་མཉམ་དུ་ལ་ཡ། ད་ལྟ་ཨ་རི་ནས་ཡིན་པ་བུ་མོ་ཞིག་འདུག་སྙིང་རྗེ། ང་བུ་མོ་དེ་མིང་སྟོན་གྱི་མེད། གང་ཟེར་ན་འདི་གི་བུ་མོ་དེས་ཀོ་མེན་བྲིས་ཤག་ང་ལ་རེད་བ། ཀོ་མེན་དེ་ག་རེ་བྲིས་འདུག་ཟེར་ན། ཨ་ནི་ཁོ་རང་དངུལ་བཏང་འདོད་ཡོད། དངུལ་བཏང་འདོད་ཡོད། རོགས་པ་བྱེད་འདོད་ཡོད་ཟེར་ང་ལ་འབྲེལ་བ་བྱེད་རོགས་གྱིས་ལབ་ཤག་རེད་བ། ངས་ཀྱིས་ཁོ་རང་ལ་ཐབས་ཤེས་དཔེ་མང་པོ་བྱས་ཡིན། ཁོ་རང་ཀོ་མེན་བྲིས་རྒྱུ་དེ་ག་ལ་ངས་མནན་དུས་ཨ་ནི་ཡང་ཁོ་ཡར་ཤར་གྱི་མི་འདུག་ཁོ་བརླག་འགྲོ་འདུག་གང་ཟེར་ན་མོས་ང་ལ་ཚུར་ག་རེ་ཟེར་དགོས་རེད། སབ་སི་ཀ་རའིབ་བྱས་མེད་ན་ག་རེ་ཡིན་ན་གང་ཤེས། ཨ་ནི་ཀོ་མེན་བསྡད་ཀྱི་མི་འདུག་ངས་ཁོ་ལ་ཕར་ལན་རྒྱག་དགོས་བསམ་ན་ཨ་ནི་ཚུར་ལ་ནི་ཁོང་གི་ཕོན་ནམ་བར་དང་གད་པོ་བཞག་མི་འདུག་ཨ་ནི་ཕར་ལན་རྒྱག་ཐུབ་མ་སོང་། དེ་ལ་དགོངས་འགལ་མེད་པ་ཞུ་ཞུ་ཡས་ཡིན། ཨ་ནི་ཁྱེད་ཀྱིས་དེ་འདྲས་ཀྱི་དངོས་གནས་དངུལ་དང་དེ་འདྲས་རོགས་པ་བྱས་དེ་གསུང་བ་ཙམ་ལ་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཁྱེད་དེ་འདྲས་ཀྱི་གནང་འདོད་དང་ཡོད་ན་ཨ་ནི་ངེད་ཀྱི་འདི་ཨིན་སི་ཊ་གྷ་རམ་ལ་ང་འབྲེལ་བ་གནང་རོགས་གནང་། ངས་ཨིན་སི་ཊ་གྷ་རམ་ལ་ཁྱེད་རང་མི་དེ་གི་འབྲེལ་བ་ཀོན་ཊེག་ནམ་བར་ཚང་མ་ངས་ཕུལ་ཆོག་པ་བྱེད་ཞུ་ཡས་ཡིན། འདི་ཞུ་འདོད་བྱུང་སོང་ད། ད་ང་ཁེ་ན་ཌ་ནས་དངུལ་ད་རེས་ངེད་ཀྱི་ཞལ་འདེབས་འདི་མང་ཆེ་ངས་འདི་གཉིས་ལ་ཞལ་འདེབས་ཤིག་སློང་རེད། འདི་ན་ངས་མང་ཆེ་ངས་ཞལ་འདེབས་ང་རང་དོ་བདག་རང་གི་ཕོན་བཏང་ནས་སློང་ཡིན་རེད་བ། མང་ཆེ་ལ། ད་ད་རེས་གཉིས་པ་དེ་ང་ཡང་བསྐྱར་ཕོན་བཏང་ཡ་དེ་ཚེར་སོང་། གང་ཡིན་ཟེར་ན་ད་ཞལ་འདེབས་ཁ་སང་གནང་ཚར་རེད། ད་གནང་ཚར་དུས་ཡང་བསྐྱར་ཞལ་འདེབས་ཞུ་དགོས་ན་དཔེ་དཀའ་ལས་ཁག་པོ་འདུག་གང་ཡིན་ཟེར་ན་ཁག་ཡོད་མ་རེད། དེང་སང་གནས་སྟངས་ཅིག་གི་ཛ་དྲག་པོ་བྱས་ན་ཚ་དེ་རྐྱེན་ལས་ཀ་དང་གང་ཅིའི་ཐོག་ནས་འཐུས་ཤོར་དཀའ་ངལ་མང་པོ་བྱུང་བསྡད་ཡོད་རེད། འདི་ལ་ནི་ཞལ་འདེབས་མང་པོ་སློང་ཡས་ཀྱི་ཚེར་པོ་འདུག་བ། ཡིན་ནའི་ད་རེས་ངེད་ཀྱི་འདི་ཁོ་རང་དཔེ་མི་སྲིད་ཛ་དྲག་དཀའ་ངལ་ཆེན་པོ་ཡོད་པ་དེ་ལ་བརྟེན་ནས་ང་རང་དྲ་རྒྱ་ནང་ལ་མར་ཞུ་རྒྱུ་བྱུང་སོང་། ཁོ་རང་གི་གནས་སྟངས་དེ་འདྲ་རེད་ཤག་དེ་ལ་ཡ་ཅིག་རྒྱབ་སྐྱོར་གནང་པ་དེ་འདྲ་སུ་ཡོད་ན་གང་རྒྱབ་སྐྱོར་བྱེད་འདོད་སུ་ཡོད་ན་ང་རོགས་པ་བྱེད་རོགས་ཡིན་ཐུགས་རྗེ་ཆེ་ཞུ་གི་ཡིན་ལབ་དུས། ད་རེས་ངས་འདི་ནང་ལ་ཡང་དངུལ་ཞལ་འདེབས་གནང་མཁན་མང་ཆེ་ད་བརྒྱ་ཆ་90་ཨ་ནི་ཁོ་རང་ཚོ་རང་གི་དང་བླངས་ཀྱིས་ང་རང་ཡང་དངོས་གནས་ཚུར་འབྲེལ་བ་བྱེད་བྱས་ཕོན་བཏང་། ཅིག་ཕོན་མེད་མཁན་དེ་ཚོ་ལ་ཡ་ཨ་ནི་ང་ད་ལྟ་ཡུ་ཊུབ་ནང་ལ་ཀོ་མེན་བྲིས་བྱས་ང་ཚུར་ཀོན་ཊེག་ང་ཚུར་བྱེད་རོགས་བྱེད་འབྲེལ་བ་བྱེད་རོགས་བྱེད་ང་ཞལ་འདེབས་རྒྱག་གི་ཡིན་ཟེར་མཁན་འདྲ་བོ་དེ་འདྲས་མང་པོ་བྱུང་སོང་། དེ་མང་ཆེ་དེ་འདྲས་ཡིན། འདི་གིས་དཔེ་མི་སྲིད་པའི་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་ཚོ་འདྲ་བོ་དེ་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སོ་སོ་རང་གི་ཕར་ཕྱོགས་ཀྱི་སྙིང་རྗེ་ཚེ་བསམ་གྲུབ་ལ་དཀའ་ངལ་དེ་ སོ་སོའི་གི་ད་སེམས་པ་ལ་ཡ་ཧ་གོ་བའི་ཐོག་ནས་རེད་བ། སྡུག་བསྔལ་དང་དུ་བླངས་ནས་སྙིང་རྗེ་བྱམས་སྙིང་རྗེ་གི་བློ་དགེ་བའི་བཤེས་གཉེན་བློ་བཟང་པོའི་དེ་ལ་བརྟེན་ནས་ཞལ་འདོན་གནང་བ་རེད། དེ་ངས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཞལ་འདོན་གནང་མཁན་ཚོ་ད་ད་ལྟ་ཁེ་ན་ཌ་ནས་ཞལ་འདོན་གནང་མཁན་ཚང་མ་ལ་དངུལ་དེ་ང་རང་ཉར་བསྡད་ཡོད། ད་ལྟ་དངུལ་ག་ཚོད་གནང་རྒྱུ་ཡོད་རེད་བ། འདི་ང་རང་ཉར་བསྡད་ཡོད་རེད་བ། ཨ་ནི་ཕྱི་རྒྱལ་ཁག་གཞན་དག་སུས་ག་ཅིག་པེ་ཤག་དེ་འདྲའི་ཞལ་འདོན་རྒྱག་མཁན་ཡོད་མཁན་དེ་ཚོ་ཚང་མ་ལོ་ངས་ཀྱིས་ཁོ་རང་ཚོ་ཚང་མ་ལ་དོ་བདག་ཐད་ཀར་དུ་ཕར་ཕི་ལི་པིན་ནོ་ལ་ཡ་ཕར་ཆོས་ཚོགས་ཀྱི་ད་ལྟ་སྐུ་ཞབས་ཁོ་རང་གི་མིང་འདི་བྲིས་བྱས་འདི་ག་ལ་ངས་བཏང་རོགས་བྱེད་ཟེར་ངས་ཞུ་གི་ཡོད་རེད་བ། གང་ཡིན་ཟེར་ན་ཨ་རི་ནས་ཚུར་ད་ལྟ་དེ་ང་དེ་བུ་མོ་གཅིག་གིས་ང་དངུལ་ཞིག་སྤྲད་འདུག་ཤག་སྤྲད་ཤག་འདི་ཨ་རི་ནས་བཏང་རྒྱུ་རེད་ཤག་རེད་བ། འདི་ངའི་བུ་ལ་ཡ་དཔེ་ག་རེ་ནས་གཅིག་ལ་བཏང་ཤག་འདི་མིང་དེ་མ་སྟོན་རོགས་བྱེད་གསུངས་ཤག་རེད་བ། འདི་ཁོ་རང་གིས་ང་ལ་སྒོར་མོ་100་ཞིག་བཏང་ཤག་ཡུ་ཨེས་ཌོ་ལར། དེ་ལ་ཁེ་ན་ཌ་119་འདྲ་བོ་ཞིག་རག་ཡིན་ས་རེད། དེ་ཡིན་ནའི་དེ་གཞུང་གི་ཁྲལ་བརྒྱབ་ནས་སྒོར་མོ་བཞི་ལྔ་ཞིག་ཕར་འཐེན་གྱི་ཡོད་ས་རེད། དེ་བྱེད་དུས་ཙམ་པ་ནས་དངུལ་དེ་ཚུར་དེ་ཡོང་ན་པེ་ཤག་ཁྲལ་ཞིག་འཐེན། དེ་ནས་ཡང་ཕར་བཏང་དུས་ཡང་ཁྲལ་ཞིག་བརྒྱབ་བྱེད་དགོས་དུས་དངུལ་ཐེ་བ་འཕྲོ་བརླག་མང་པོ་ཞིག་འགྲོ་བསྡད་ཀྱི་འདུག་རེད་བ། དེ་བྱས་ནས་ངེད་ཀྱི་ཕྱི་རྒྱལ་ཁག་གཞན་དག་གི་དངུལ་དེ་འདྲས་བཏང་ཡོད་ངས་ཚང་མ་ལོ་ཕར་ཕི་ལི་པིན་ལ་ཁ་ཐུག་ཕར་བཏང་རོགས་བྱེད་ངས་དེ་འདྲས་ཞུ་གི་ཡོད་རེད་བ། ཨ་ནི་དངུལ་དངོས་གནས་ཁོ་རང་ཧ་ལས་པའི་གི་རོགས་པ་ཡག་པོ་བྱས་སོང་། དངོས་གནས་གསུམ་ངས་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ད་ད་ལྟ་ང་རང་ལ་ཁེ་ན་ཌ་གི་དངུལ་མ་ཡིན་པ་ཨ་རི་དང་ཡུ་རོབ་དང་དེ་ཚོ་གི་དངུལ་བཏང་རྒྱུ་དེ་ཚོ་ང་དང་པོ་མིང་ཐོ་དེ་ཚོ་ཀློག་གི་ཡིན་རེད་བ། ཨ་ནི་དང་པོ་དེ་ལ་ཡ་སྒྲོལ་མ་སྒྲོལ་མ་ཟེར་མཁན་འདུག་སྒྲོལ་མ་ཁོ་རང་མིང་སྒྲོལ་མ་རང་རེད་ཤག་ཨ་ནི་སྒྲོལ་མ་ལི་ཐང་ཡིན་ས་རེད། ཕ་ཡུལ་ཨ་ནི་སྒྲོལ་མ་ལིག་ལ་བྲིས་ཤག་རེད་བ། ཀོ་མེན་སི་དེ་ག་ཨ་ནི་སྒྲོལ་མ་ལི་ཐང་ཁོ་རང་གིས་ང་ལ་ཡུ་རོབ་ཀྱི་སྒོར་མོ་150། མོ་རང་གིས་ཤར་རྒྱག་མ་གི་ཆོས་ཚོགས་དེ་ལ་བཏང་ནས་ཕི་ལི་པིན་ནོ་སྒོར་མོ་8790་ཐམ་པ་ཕ་གི་འབྱོར་རེད། མོ་རང་དངོས་གནས་ཁོ་རང་སྙིང་རྗེ་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་གི་ཡིན། དངོས་གནས་སེམས་པ་ལ་ཡ་གཅིག་ཇོ་བོ་རིན་པོ་ཆེ་བྱམས་སྙིང་རྗེ་བློ་ཐོག་ནས་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན་རེད་བ། དེའི་རྗེས་ལ་ཡུ་ཨེས་ནས་བསོད་ནམས་རྡོ་རྗེ་ལགས། ཁོ་རང་ངེད་ཀྱི་སྔོན་མ་གྲོགས་པོ་རེད། ད་ལྟ་ཁོ་རང་ཡུ་ཨེས་ཡོད་རེད། ཁོ་རང་གིས་སྙིང་རྗེ་ད་སྒོར་མོ་100་ཞལ་འདེབས་ཡིན་གསུངས་སོང་རེད་བ། དེ་སྒོར་མོ་100་དེ་ཁོ་རང་གིས་ཕར་ཐད་ཀར་བཏང་རེད། འདི་ལ་སྒོར་མོ་4860་རག་ཤག་དེ་ཚོ་ཚང་མ་ལོ་ད་ལྟ་ཁོ་རང་ཕོ་གསར་ཚེ་བསམ་འགྲུབ་ཁོ་རང་རག་ཚར་རེད། ཁོ་རང་དངོས་གནས། ཨ་ནི་བསྟན་འཛིན་བདེ་སྐྱིད་ལགས་ཡུ་ཨེས་ནས། མོ་རང་གཉིས་ཀྱི་ཡུ་ཨེས་མི་ནི་སོ་ཊ་ནས་རེད། གཅིག་དེ་ནིའུ་ཡོག་རེད། མོ་རང་ནས་མི་ནི་སོ་ཊ་དེ་བསྟན་འཛིན་བདེ་སྐྱིད་ལགས་གཉིས་ཀྱིས་ང་ལ་ཚུར་འབྲེལ་བ་བྱས། དཀོན་མཆོག་གསུམ་གཉིས་ཀྱིས་ད་ཐབས་ཤེས་བྱས། མོ་རང་གཉིས་ཀྱིས་དཀའ་ངལ་ཡོད་དེ་ངས་འདི་འདྲ་རེད་འདུག་རེད་བ། སོ་སོ་ཨ་མ་ལགས་འདུག་སྤུ་གུ་འདུག་དཀའ་ངལ་ཡོད་འདུག་རེད་བ། དྲང་པོ་བཤད་དཀའ་ངལ་ཡོད་རེད། དཀའ་ངལ་མེད་མཁན་སུ་ཡོད་རེད། ད་ཡིན་ནའི་ཁོ་རང་གཉིས་ཀྱིས་ད་དུང་ཁྱེད་རང་གིས་འདི་འདྲའི་བི་ཌིའོ་བཟོས་དུས་དངོས་གནས་སེམས་པ་ལ་ཚོར་བ་ཞིག་སླེབས་སོང་། ང་རང་དངོས་གནས་ཁོ་རང་ང་རང་གིས་ཆེན་པོ་གས་སྤྲད་མ་ཐུབ་ན་ཅིག་ང་རང་ཞལ་འདེབས་ཡིན། མོ་རང་ཁོ་རང་ཅིག་ཕན་ཐོགས་ན་བསམ་ནས། མོ་རང་གིས་སྒོར་མོ་100་གནང་སོང་། བཏང་ཤག་100་དེ་ལ་སྒོར་མོ་4917་རག་ཤག་དེ་ནས་ནིའུ་ཡོག་ལ་བཞུགས་མཁན་ད་ལྟ་ངེད་ཀྱི་སྤུན་ཀྱག་འགྲོ་གི་ཡོད་རེད། ཨའུ་འཇམ་དགའ། ཨའུ་འཇམ་དགའ་ནང་མི་གིས་ཡུ་ཨེས་ཌོ་ལར་སྒོར་མོ་200་ཞལ་འདེབས་གནང་སོང་། དེ་ངས་ཤར་རྒྱག་ཕར་བཏང་རོགས་བྱེད་ཟེར་ངས་ཁོ་རང་ལ་མིང་དེ་ཚོ་སྤྲད་བྱས་ཏེ་ཁོ་རང་ཕར་བཏང་སོང་། ཨ་ནི་ཨའུ་འཇམ་དགའ་དང་ཨ་ཅག་པ་སངས་ལགས་ཁོ་རང་གཉིས་ཆ་ཐུགས་རྗེ་ཆེ་ཞུ་གི་ཡིན། ཁོ་རང་གཉིས་ཀྱི་དངུལ་དེ་ཕར་བཏང་རྒྱུ་དེར་སྒོར་མོ་9877་འབྱོར་ཤག་རེད་བ། ཨ་ནི་དེའི་རྗེས་ལ་དེ་ད་དུས་ཚོད་དེ་ཚོ་དཔེ་ཁོ་རང་གི་དངོས་གནས་ད་དཀའ་ངལ་འཕྲད་བཞིན་དུ་ཏག་ཏག་ཨ་ནི་དཀོན་མཆོག་བཞག་ཟིན་ངེས་འགྲོ། ཡང་གཅིག་གིས་སྒོར་མོ་100་ཅིག་ཞལ་འདེབས་བཏང་གི་ཟེར་འདི་འདྲའི་སྤྲོད་བྱེད་དུས་ཏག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 ་ཁོ་རང་ལ་ཡང་ཕ་གིའི་དཀའ་ངལ་ཡོད་སྐབས་དུ་ཡང་ཕན་དཔེ་མི་སྲིད་ཧ་ལས་པའི་ཆེན་པོ་དེ་འདྲ་ཐོགས་སོང་། དྲང་པོ་བཤད་རེད་བ། ཨ་ནི་དེ་ནས་ཡུ་རོབ་ནས་ཁ་སང་ང་རང་གི་སློབ་གྲྭ་གཅིག་པ་བུ་མོ་ཅིག་ང་ཚོ་གུ་རུབ་ཅེར་ཀེ་ཤི། དེ་དུས་ཙམ་པ་ནས་མོ་རང་གྲོགས་མོ་ཅིག་སླེབས་ཤག་ནང་ལ་རེད་བ། མོ་རང་སྙིང་རྗེ། ངེད་ཀྱིས་དེ་འདྲའི་སྐོར་དེ་འདྲ་བཤད་དུས་མོ་རང་ལམ་སང་ཞལ་འདེབས་ཡིན་ད་ཡིན་ལབ་ནས་སྙིང་རྗེ། མོ་རང་སྒོར་མོ་100་ཅིག་ཞལ་འདེབས་རྒྱག་སོང་། ཡུ་རོ་སྒོར་མོ་100། ད་ཡུ་རོ་སྒོར་མོ་100་དེ་ད་ལྟ་ངས་ཞལ་འདེབས་འདི་རྒྱག་རྒྱུ་འདི་པེ་ཤ་དེ་ངས་ད་ལྟ་ཏོག་ཙམ་མ་བཏང་ལབ་ཡིན། ངས་བཞག་ཤོག་ལབ་ཡིན། ད་ལྟ་འདི་ད་ལྟ་དེ་མོ་རང་སྙིང་རྗེ་ས་ཆ་གཞན་དག་ནས་སླེབས་ཤག་ཨ་ནི་མོ་རང་གིས་སྒོར་མོ་100་དེ་ག་ལ་བཏང་གླ་དང་མཉམ་དུ་110་བཞག་ནས་སྙིང་རྗེ། མོ་རང་བསམ་བློ་བཏང་སྟངས་དང་དགོངས་པ་བཞེས་སྟངས་དེ་ཚོ་རེད་བ། ཨ་ནི་110་མོ་རང་གིས་ད་ལྟ་ངེད་ཀྱི་ད་ལྟ་སློབ་གྲྭ་གཅིག་པ་བུ་མོ་དེ་ལག་པ་ལ་བཞག་བཞག་ངས་འདི་ཏོག་ཙམ་ཉར་རོགས་བྱེད་ལབ་ཡིན། ད་ལྟ་མ་བཏང་རོགས་བྱེད། ད་ལྟ་ཡང་ཁོ་ལ་པེ་ཤ་མང་པོ་སླེབས་དུས་ཡང་རྗེས་མ་ཡང་དེ་ཁོ་ལོ་ཆུང་ཆུང་ཡོད་དུས་པེ་ཤ་ཚང་མ་རྫོགས་འགྲོ་ན་ཡང་ནེག་སི་ཟླ་བ་ལ་ཟ་ཡ་མེད་ཙང་ང་དེ་ཁོ་ད་ཕ་གི་ག་ཚོད་ལྷག་ཡོད་འདུག་དེ་བར་དུ་ང་ཚོ་གིས་འབད་བརྩོན་བྱས་ནས་ཁོ་རང་ཅིག་སར་བ་བྱེད་འདོད་ད་ལྟ་ང་རང་འབད་བརྩོན་བྱས་ནས་ཐབས་ཤེས་བྱས་ཡིན་རེད་བ། མགྱོགས་པོ་ཐར་བའི་སྨོན་ལམ་ཡོད། དེ་ནས་ད་ག་ཚོད་ལྷག་ང་ཚོ་བཤད་ཐུབ་མ་རེད་བ། དེའི་ཐོག་ནས། མོ་རང་སྒོར་མོ་110་ཞིག་ད་ལྟ་ད་དེ་བཏང་གླ་དང་མཉམ་དུ་ཅིག་110་གནང་ཡོད་རེད། དེ་ངས་ད་ལྟ་མོ་རང་ད་ལྟ་ཡུ་རོབ་ཀྱི་བུ་མོ་སློབ་གྲྭ་གཅིག་པ་བུ་མོ་ཅིག་དེ་ལག་པ་ལ་ཉར་བསྡད་རོགས་བྱེད་ལབ་ཡིན། ད་ད་ལྟ་ང་འདི་ཁོ་ད་ལྟ་ཕྱི་ཟླ་དགུ་པ་གི་ཁང་གླ་སྤྲད་དགོས་རེད། ཟླ་བ་གཉིས་ཁང་གླ། དེ་དུས་ཙམ་པ་ངས་འོང་དེ་དངུལ་དེ་བཏང་ཡ་བྱས་ནས་བཞག་ཡོད། འོང་དེ་ཞུ་འདོད་བྱུང་སོང་རེད་བ། ཨ་ནི་ཁོ་རང་དངོས་གནས་ཁོ་རང་ད་ཁ་སང་འདིའི་སྔོན་ལ་ང་ལ་འབྲེལ་བ་མེད་པའི་སྐབས་དུ་ཁོ་རང་དངོས་གནས་ཁོ་རང་གི་སེམས་སྐྱོ་བའི་ཡིད་སྐྱོ་བའི་སྐད་ཆ་རེད་ད། དཀོན་མཆོག་གསུམ། དགོང་དག་མཚན་ལ་ཟ་རྒྱུ་ཡག་པོ་ཡོད་མ་རེད། ཉལ་ས་ཡག་པོ་ཡོད་མ་རེད། ཉལ་བའི་སྐབས་དུ་སེམས་སྐྱིད་པོ་ཡོད་མ་རེད། ཁང་གླ་ཁང་བདག་ཕུད་ཡོང་གི་རེད། རྟག་པར་རེ་རྙོག་དྲ་བཤད་བསྡད་ཀྱི་རེད། ད་ཁོ་དེ་འདྲ་གི་སེམས་དཀའ་ངལ་ཆེན་པོ་ཡོད་བསྡད་དུས་ད་ཁོ་རང་གཉིས་ཀྱིས་ད་ང་ཚོ་ལས་དང་འབྲེལ་བ་ཟེར་མཁན་དེ་འདྲ་རེད་བ། ལས་དང་འབྲེལ་བ་ཡོད་ན་ད་དེ་འདྲ་རེད། འདི་བྱས་ནས་དཀའ་ངལ་འདི་འདྲ་ཁ་སང་ན་ཁེ་བཟང་དེ་འདྲ་རག་གི་རེད། ད་སྙིང་རྗེ་རོགས་པ་དེ་འདྲ་ཐབས་འགྲོ་གི་རེད་ད། ཨ་ནི་དེ་ཁོ་རང་གིས་ང་ལ་དེ་འདྲའི་འབྲེལ་བ་བྱས་ནས་སོང་ནས་ད་ཁོ་ར་ད་ནས་ད་ཁོ་ར་སེམས་དཔེ་སྐྱིད་པོ་གཉིད་སྐྱིད་པོ་ཁོ་ར་ག་དུས་ཡིན་ནས་ཉི་མ་གཅིག་མ་ཆད་པ་ཉི་མ་རྟག་པར་ཞིག་ཁོ་ཐུགས་རྗེ་གནང་ཐུགས་རྗེ་གནང་རྟག་པར་ཞིག་ཁོ་ར་སེམས་པ་ལ་དྲན་བསྡད་ཀྱི་འདུག་རེད་བ། ད་འདི་ཚང་མ་དྲན་དེ་ག་རེ་ཞིག་བཀའ་དྲིན་ཆགས་ཀྱི་རེད་ཟེར་ན་ཁྱེད་རྣམ་པ་གིས་ཞལ་འདེབས་བརྒྱབ་པའི་འདི་བཀའ་དྲིན་ཆགས་ཀྱི་ཡོད་རེད། དེ་ཡིན་ཙང་མ་ད་རེས་ཞལ་འདེབས་རྒྱག་མཁན་ཚོ་ལ་དངོས་གནས་སེམས་ཚོར་ཧ་ལས་པ་ཆེན་པོ་བསགས་ཡོད་རེད། ངས་ཞུ་འདོད་བྱུང་སོང་རེད་བ། འོ་འདི་ཞུ་འདོད་བྱུང་སོང་། ད་འདི་ད་ལྟ་ངས་ཕྱི་རྒྱལ་ཁག་ནས་ཡོང་བཞག་རྒྱུ་འདི་དངུལ་འདི་ཐད་ཀར་ཕར་བཏང་བཞག་རྒྱུ་དངུལ་འདི་རེད། དེ་ཡིན་དུས་ཙམ་པ་ནས་ཀྲོ་ཀྲོ་ད་ལྟ་ཧྥི་ལི་པིན་གྱི་དངུལ་འདི་ང་ར་འདི་ནས་ཚོད་དཔག་བྱས་ནས་ངས་ཞུ་དགོས། ད་ངས་དེ་ཡང་ང་ར་འདི་གྲངས་ཀ་ཀལ་ཀུ་ལེཊ་བྱས་མེད་རེད་བ། ཚོད་དཔག་དེ་ངས་དེ་ཀལ་ཀུ་ལེཊ་བྱས་ཡོད་མ་རེད། ཟེར་ན་དེ་བྲིས་རྒྱུ་ཞིག་འདུག་བ། དེ་ཚོ་པོ་ལ་དེ་བྲིས་རྒྱུ་དེ་རེད། ད་ངས་ཚོད་དཔག་བྱས་དེ་རེད་མ། རབ་ལི་ཅིག་བཤད་ན་ག་ཚོད་འདུག་ལབ་ན་ད་ལྟ་བར་ཁོ་རང་དངུལ་རག་ཚར་རྒྱུ་དེ། 13་བྱས་17་བྱས་25་བྱས་25་རྩ་6་རྩ་7་256་ལྷག་ཅིག་ཁོ་རང་རག་ཡོད་ས་རེད། ད་ལྟ་དངུལ་དེ་རེད་བ། ད་ལྟ་ཁ་སང་ད་ལྟ་མི་དེ་ཚོ་མི་བཞི་གིས་བཏང་བཞག་རྒྱུ་དེ་ལ་207་ཚར་ས་རག་ཤག་རེད་བ། ཧྥི་ལི་པི་ནོ་དེའི་དངུལ་དེ་འདི་རེད་ཤག་རྒྱ་གར་ལས་གོང་ཆེ་འདུག་པེ་ཤ་གི་ཝེ་ལུ་ཆེ་འདུག་རེད་བ། དེ་ཡིན་ཙང་ཁེ་ན་ཌ་གི་ཌོ་ལར་དེ་འདྲ་བཏང་ན་ཧ་གོ་མ་སོང་ན་ཁེ་ན་ཌ་ཌོ་ལར་ཅེས་བཏང་མེད། ཨ་ནི་ཨ་རིའི་ཌོ་ལར་དེ་ཚོ་བཏང་དུས་ཨ་རིའི་ཌོ་ལར་ལ་སྒོར་མོ་100་སྒོར་མོ་100་བཏང་ན། སྒོར་མོ4860་རག་ཡོད་འདུག་ད་འདི་རྫ་ཆེ་ཆུང་རེད་བ། ཁ་སང་དང་པོ་དེ་བསོད་ནམས་རྡོ་རྗེ་བཏང་དུས་4860་རག་རེད། དེ་རྗེས་དེ་ལ་ཡ་བསྟན་འཛིན་བདེ་སྐྱིད་བཏང་དུས་4917་རག་རེད། དེ་བཞིན་རྫ་ཡར་མར་འགྲོ་བསྡད་འདུག་བ། དེ་ཤོར་གྱི་མི་འདུག་མཚམས་མཚམས་དེ་འདྲ་ཆགས་ཀྱི་འདུག་འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ད་ཁེ་ན་ཌ་ནང་ལོགས་ལ་ཞལ་འདེབས་གནང་མཁན་ཚོ་གི་ངའི་མིང་ཐོ་ཚོ་མར་བླུག་གི་ཡིན་རེད་བ། ཨ་ནི། ད་དང་པོ་དེ་ལ་ག་དུས་ནས་ང་རང་ག་དུས་ནས་ཨོཾ་མ་ཎི་པདྨེ་ད་ཅིག་ག་ལབ་དགོས་རེད། མི་ལ་ཅིག་རོགས་པ་བྱེད་ཡ་ལ་སོ་སོ་གི་དེ་ནས་གཞན་ཕན་གྱི་བློ་ཅིག་བྱ་བ་ཞིག་སྒྲུབ་པ་ལ་སོ་སོ་དང་པོ་གོམ་པ་རྒྱག་ཡ་དཔེ་གལ་ཆེན་པོ་རེད། སོ་སོ་སི་ཊེན་ཌི་བྱས་སོ་སོ་ལངས་དགོས་རེད། སོ་སོ་ལངས་ཨ་ནི་དེ་ནས་མི་མཉམ་དུ་སཔོར་ཊི་བྱེད་རོགས་བྱེད་ལབ་ན་མི་གིས་སཔོར་ཊི་བྱེད་ཀྱི་རེད་བ། དེ་ཡིན་ཙང་ང་རང་ཡིན་ནའི་ཅིག་ག་ཟེར་དགོས་རེད། ང་འབོར་ཤོར་མེད་ཡུལ་མེད་རེད་བ། ཡིན་ནའི་ང་རང་སོ་སོ་ལ་འཚོ་བ་དཀའ་ངལ་ཡོད་རེད་བ། དཀའ་ངལ་ཡོད་ན་པས་ཡིན་ནའི་ད་རེས་དཀའ་ངལ་ཟེར་ཡ་དེ་དཀའ་ངལ་ལྟ་དགོས་རེད་བ། དཀའ་ངལ་སུ་དཀའ་ངལ་ཆེ་རེད་དོ་ཆེ་རེད་མེད་དེ་བལྟས་བྱས་རོགས་པ་བྱས་རེད་བ། དེ་ཡིན་ཙང་ཨ་ནི་ངེད་ཀྱིས་ཁོ་རང་ལ་སྙིང་རྗེ་ད་ང་རང་ཐོག་ནས་ངས་ཁོ་རང་དང་པོ་ནས་ངས་ལབ་རྒྱུ་བྱུང་། ཁྱེད་རང་ངས་ཏན་ཏན་ངས་རོགས་པ་བྱེད་ཐུབ་བྱེད་ཀྱི་ཡིན། རོགས་པ་བྱེད་མཁན་མ་རག་ན་གལ་མི་འདུག་ང་རང་ཐོག་ནས་སྒོར་མོ་100་སྒོར་མོ་500་དེ་ངས་ཁྱེད་རང་ཞལ་འདེབས་རྒྱག་ཐག་ཆོད་རྒྱག་གི་ཡིན་ཟེར་ངས་ཁོ་རང་ཐག་ཆོད་པོ་ཐོག་ནས་ཞུས་ཡིན་རེད་བ། དེ་ཡིན་ཙང་ང་ད་ལྟ་ང་རང་ཀརྨ་ལྷུན་གྲུབ་ནས་སྒོར་མོ་500་ཞལ་འདེབས་ཡིན། དང་པོ་ཁེ་ན་ཌ་རེད་བ། འདིའི་རྗེས་ལ་ཡ་ཨ་ནི་མིག་དམར་ཚེ་རིང་ལགས་ཁོ་རང་སྙིང་རྗེ་ཊོ་རོན་ཊོ་རེད། ཁོ་རང་ང་ལ་ཡ་སྒོར་མོ་200་ཞལ་འདེབས་གནང་སོང་། ཁོ་རང་སྙིང་རྗེ་དཔེ་འདི་འདུག་སྙིང་རྗེ་ཚོར་བ་དཔེ་ཆེན་པོ་སླེབས་ཤག་ཁོ་རང་ཚོར་བ། ཨ་ནི་དེ་སྒོར་མོ་200་ཞལ་འདེབས་གནང་བ་མ་ཚད་ཨ་ནི་ཁོ་རང་རྗེས་ལ་མ་འོངས་པ་ཡང་ད་དུང་དཀའ་ངལ་དེ་འདྲའི་པེ་ཤག་གི་དཀའ་ངལ་རེད་སོང་ཏན་ཏན་ཁོ་གིས་ང་ལ་ཡ་ཚུར་ཨ་ནི་ག་རེ་ཟེར་དགོས་རེད་རྒྱབ་སྐྱོར་གྱི་རྣམ་པ་ཡོད་གསུངས་སོང་རེད་བ། དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་བསམ་གཏན་ལགས་སྙིང་རྗེ་བསམ་གཏན་ལགས་ངས་ཁ་ཚིག་འདི་ཉིད་ལ་ངེད་ཀྱི་ཡུ་ཊུབ་ཀྱི་དེ་ནང་ཞུས་ཡོད་རེད་བ། ཁོ་རང་གིས་ང་ལ་སྒོར་མོ་200་གནང་སོང་། ཁོ་རང་སྙིང་རྗེ་དང་དུ་བླངས་ནས་ཁོ་རང་དཀའ་ངལ་ཡོད་ན་དཀའ་ངལ་སེལ་ཆེད་དུ་དཀའ་ངལ་བློས་བཏང་བྱེད་ཆེད་ཨ་ནི་གཞན་པའི་གི་དཀའ་ངལ་འདི་ཁོ་རང་ཡིན་ནའི་ང་རང་ལས་ཀ་བྱེད་སྟངས་འདི་ཚོ་དཔེ་མི་སྲིད་ཡག་པོ་བྱེད་ཐུགས་རྗེ་ཆེ་ཞུས་སོང་རེད་བ། ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་རྗེས་ལ་ཡང་ནི་ད་ལྟ་རྡོ་རྗེ་བླ་མ་རྡོ་རྗེ་བླ་མ་ཁོ་རང་ང་ད་ལྟ་དངུལ་ད་བཏང་མ་སོང་། དེ་ཡིན་ནའི་ངས་ཁོ་རང་ང་ཕར་ཕོན་བཏང་ཡིན། ཁོ་རང་ཁ་ཚིག་འདི་ཉིད་ལ་ཞལ་འདེབས་གནང་རེད། ད་ལྟ་ཡིན་ནའི་ངས་ཁོ་རང་གོང་ནས་ཕོན་བཏང་ཡིན། གང་ཟེར་ཁོ་མི་བཟང་པོ་ཡོད་རེད། མི་ལ་སྦྱིན་པ་བཏང་ཐུབ་མཁན་མི་ཅིག་ཡོད་རེད། དེ་ཡིན་ཙང་ངས་ཁོ་རང་ཕོན་བཏང་དུས་ཁོ་རང་ཡིན་དང་ཡིན་ལ་ལམ་སང་སྒོར་མོ་100་ཞལ་འདེབས་ཡོད་ཐག་ཆོད་ཡོད་གསུངས། ད་ལྟ་འདི་ང་རང་དེ་བྲིས་བཞག་ཡོད་རེད་བ། དེ་ནས་ང་རང་ངོ་ཤེས་པ་ད་ཀལ་ཀ་རི་ནས་བཀྲ་ཤིས་རྡོ་རྗེ་བཀྲ་ཤིས་རྡོ་རྗེ་ཁོ་རང་ཡིན་ནའི་སྒོར་མོ་100་ཞལ་འདེབས་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་བསྟན་འཛིན་ཉི་མ་སྒོར་མོ་100་ཞལ་འདེབས་གནང་སོང་། ཊོ་རོན་ཊོ་ནས་བསྟན་འཛིན་ཉི་མ་ཁོ་རང་གིས་སྒོར་མོ་100་ཞལ་འདེབས་གནང་སོང་། ཐུགས་རྗེ་ཆེ། དེ་ནས་ད་ལྟ་པ་སངས་ཚེ་རིང་ཊོ་རོན་ཊོ་ནས་ཁོ་རང་ཚུར་ང་ལ་ཚུར་ཕོན་བཏང་བྱས་ནས་ཞལ་འདེབས་དེ་འདྲ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། དངོས་གནས་སེམས་པ་ལ་སེམས་འདི་རེད་བ། ཨ་ནི་སའུ་ཇི་གིས་སྒོར་མོ་100་ཞལ་འདེབས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཕུན་ཚོགས་སྒྲོལ་མ་སྒོར་མོ་50་གནང་སོང་། ཐུགས་རྗེ་ཆེ། དེ་ནས་བློ་བཟང་སྒོར་མོ་50་ཞལ་འདེབས་གནང་སོང་། ཊོ་རོན་ཊོ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བློ་བཟང་ལགས་འདྲ་བོ་ཡིན་ན་སྙིང་རྗེ་ཁོ་རང་ལ་ཡང་ཅིག་དྲང་པོ་བཤད་སོ་སོ་དཀའ་ངལ་ཡོད་རེད་དེ་དཀའ་ངལ་ཡོད་བཞིན་དུ་ཡང་ཁ་ཚིག་འདི་ཉིད་ལ་ཞལ་འདེབས་གནང་སོང་། ད་རེས་མུ་མཐུད་ནས་ཞལ་འདེབས་གནང་སོང་། དངོས་གནས་ཐུགས་རྗེ་ཆེ་ཞུ་ཡིན། ངས་ཁོ་རང་ད་ཞལ་འདེབས་མ་གནང་འགྲིག་གི་རེད། ངས་ད་ལྟ་ཁོ་རང་ཕར་ལབ་ཡིན་ཏེ་ཁོ་རང་སྙིང་རྗེ་སེམས་པ་གི་ཡོད་རེད་བ། སོ་སོ་གི་ཤ་ཁྲག་གཅིག་པའི་གི་འདུ་ཤེས་དེ་ཡོད་དུས་སྙིང་རྗེ་ཞལ་འདེབས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བསྟན་འཛིན་མཁས་གྲུབ་བསྟན་འཛིན་མཁས་གྲུབ་ཀལ་ཀ་རི་ནས་ཁོ་རང་ཡིན་ནའི་པའི་སྙིང་རྗེ་ཚུར་ང་རང་ཞལ་འདེབས་རྒྱག་གི་ཡིན་ཟེར་ཁོ་རང་དེ་འདྲས་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐལ་བཟང་ལགས་ད་ལྟ་ཀལ་ཀ་རི་ནས་ཁོ་རང་གིས་ང་སྒོར་མོ་100་ཞལ་འདེབས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཨོཾ་མ་ཎི་པདྨེ་ད་ང་དེ་ད་བསོད་ནམས་ཆོས་སྒྲོན་ལགས་སྙིང་རྗེ་ད་ཁོ་རང་མིང་མ་ཐོན་གསུངས་ཟེར་ཏེ་ཁོ་རང་ཨ་མ་ལགས་མིང་གསུངས་ཟེར་ཏེ་ཨ་མ་ལགས་མིང་བརྗེད་ཤག་ངས་དེ་བསོད་ནམས་ཆོས་སྒྲོན་རང་བྲིས་ཤག་ད་ངས་བསོད་ནམས་ཆོས་སྒྲོན་ཁོ་རང་རང་ཐད་ཀར་ཀལ་ཀ་རི་ནས་བསོད་ནམས་ཆོས་སྒྲོན་ཁོ་རང་རང་སྒོར་མོ་100་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་གཉིས་ལ་ཁོ་རང་སྒོར་མོ་100་གནང་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨ་ནི་པད་མ་མགོན་པོ་ཊོ་རོན་ཊོ་སྒོར་མོ་50་གནང་སོང་། ངག་དབང་མཁྱེན་རབ་ཀྱིས་ད་ལྟ་ང་ལ་སྒོར་མོ་100་གནང་གི་ཡིན་གསུངས་སོང་རེད་བ། དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་སངས་རྒྱས་ཆོས་སྒྲོན། སངས་རྒྱས་ཆོས་སྒྲོན་གྱིས་སྒོར་མོ་150་གནང་ཤག་ཐུགས་རྗེ་ཆེ། ཀྲོ་རོན་ཀྲོ། སངས་རྒྱས་ཆོས་སྒྲོན། ད་ང་སངས་རྒྱས་ཆོས་སྒྲོན་དེ་དྲན་མ་སོང་། ཨོཾ་མ་ཎི་པདྨེ་ཧཱུྃ་ཉིན་བྱེད་ད་ཁོ་རང་ང་ཞལ་འདེབས་གནང་རེད་150། ཨ་ལས་འོ་རེད། སངས་རྒྱས་ཆོས་སྒྲོན་འདི་རེད་ཤག་ཨོཾ་མ་ཎི་པདྨེ་ཧཱུྃ། རྡ་རམ་ས་ལ་ནས་རེད་ཤག་ཁོ་རང་ཨ་མ་ལགས་དེ་སངས་རྒྱས་ཆོས་སྒྲོན་ལགས་སྙིང་རྗེ། ང་ད་ཏིས་ང་མང་ཆེ་མིང་དེ་ཚོ་མང་ཆེ་ཧ་གོ་གི་ཡོད་བ། ད་ལྟ་སངས་རྒྱས་ཆོས་སྒྲོན་དེ་དྲན་མ་སོང་། སུ་ཡིན་ན་བསམ་སོང་། དེ་ཕྱིར་ང་བསམ་བློ་བཏང་ཡོད་པ། ཨ་ལས་སངས་རྒྱས་ཆོས་སྒྲོན་ཁོ་རང་རང་ཚུར་ང་ལ་ཕོན་དང་ཀོ་མེན་བྲིས་བྱས་ཡུ་ཊུབ་ནང་ལ། ཨ་ནི་སྐུ་མཁྱེན་ང་ཞལ་འདེབས་ཏན་ཏན་ཡོད། ཞལ་འདེབས་གནང་འདོད་ཡོད། དེ་འདྲས་གསུངས་སོང་། དངོས་གནས་ཁོ་རང་དཔེ་དགའ་སོང་། ཁོ་རང་སྙིང་རྗེ། ཨ་ནི་རྡ་རམ་ས་ལ་ནས་ཕེབས་རྒྱུ་རེད་ཤག་རེད་བ། ལོ་ཞེ་དྲག་འགྲོ་མི་འདུག་སྙིང་རྗེ། དེ་ཀྲོ་རོན་ཀྲོ་ལ་ད་འདོད་ཡིན་ནའི་ཁོ་རང་སྙིང་རྗེ། ཁོ་རང་དང་བུ་མོ་གཉིས་ཆ་དཔེ་མི་སྲིད་དགའ་བོའི་ཐོག་ནས་དེ་འདྲས་གུས་པའི་གི་སྦྱིན་པ་ཟེར་ཏེ་དངོས་གནས་བཏང་སོང་། 150་གནང་སོང་། དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོང་རྣམ་པ་གཉིས་ལ་ཡ་དངོས་གནས་ཁོ་རང་། དེ་ནས་བཀྲ་དགའ་ཁོ་རང་གིས་སྒོར་མོ་50་གནང་སོང་། ཐུགས་རྗེ་ཆེ། དེ་ནས་ཀྲོ་རོན་ཀྲོ་རྡོ་རྗེ་ལྷ་མོ་སྒོར་མོ་20་ཞིག་གནང་སོང་། ཐུགས་རྗེ་ཆེ། དེ་ནས་ངག་དབང་རབ་བརྟན། ཁོ་རང་སྒོར་མོ་50། ཨོ་ངག་དབང་རབ་བརྟན་དེ་ད་ལྟ་དེ་འཇམ་དབྱངས་ལྷ་མོ་གི་ཁོ་རང་བུ་གི་མིང་རེད། ཨ་ནི་ཁོ་རང་ང་ལ་སྒོར་མོ་50་གནང་སོང་། སྙིང་རྗེ། དང་བླངས་ཡིན་ཟེར། ཁོ་རང་སྒོར་མོ་50་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་རེད་བ། དེ་ནས་ད་ལྟ་US་ནས་ད་ངས་ད་ཅི་ལབ་སོང་། US་ནས་བུ་མོ་གཅིག་ང་ལ་ཡ་སྒོར་མོ་100་དང་སྒོར་མོ་US་ཌོ་ལར་100་ཞིག་བཏང་ཤག་རེད་བ། 100་དེ་ལ་ཨ་ནི་119་བབས་ཀྱི་འདུག་བབས་པས་དེ་ཡིན་ནའི་ཁྲལ་རྒྱབ་བྱས་ནས་114་རེད་15་ཞིག་སླེབས་ཡིན་ས་རེད། གང་ལྟར་ངའི་ཕྲུ་གུ་དེ་འདྲས་ལབ་ཟེར་བ། དེ་འདྲས་ཡིན་ཙང་དེའི་ཕྱི་ནས་ངས་ཀྱིས་ག་རེ་ཞུ་འདོད་བྱུང་ཟེར་ན། ད་འོང་འདི་བྱེད་དུས་ད་ཀྲོ་ཀྲོ་ངས་ཀྱིས་དེ་ཀྲོ་རོན་ཀྲོ་ནང་ལོགས་ལ་ངས་དེ་ཡང་རྩིས་ད་རྒྱབ་མེད་རེད་བ། ད་གྲངས་ཀ་ཡིན་འདྲས་ངས་དེ་བྱས་མེད། ད་བྲིས་ནས་གཅིག་པུ་བཞག་ཡིན། ད་ཡིན་ནའི་ལགས་སོ། དེ་ནས་ད་ད་ལྟ་ངས་ཀྱིས་དེ་ཁེ་ན་ཌ་གི་དངུལ་ཁྱོན་བསྡོམས་ག་ཚོད་རག་འདུག་ཟེར་ན། ཚང་མ་བསྡོམས་ནས་ད་ངས་ཚོད་དཔག་ལབ་གི་མེད། ད་ངས་རྩིས་དེ་བརྒྱབ་ནས་ངས་དེ་ཕྱིན་རེད་བ། 2335་ཁེ་ན་ཌ་ཌོ་ལར་རེད་བ། 2335། ཨ་ནི་ད་ལྟ་ངས་ཀྱི་ཧྥི་ལི་པིན་ལ་བཏང་ཚར་རྒྱུ་དངུལ་དེ་ག་ཚོད་ལབ་ན། 2000་མ་རེད། 28444་དངུལ་དེ་ཚང་མ་བཏང་ཚར་རེད། དེ་ཁོ་རང་རག་ཚར་རེད། དེ་ཚང་མ་ལ་རེད་བ། ཨ་ནི་ད་ད་ལྟ་ང་ཡུ་རོབ་ཀྱི་སྒོར་མོ་100་ཞིག་ལྷག་དེ་ཡོད། དེ་ངས་བཏང་རྒྱུ་རེད། དེ་ད་ལྟ་ངས་རྗེས་ལ་ད་ལྟ་སྤྱི་ཟླ་9་པ་ནང་བཏང་ཡ་ཡིན་རེད་བ། ཨ་ནི། འོ་ད་ངེད་ཀྱི་ད་རེས་ཀྱི་དངུལ་གྱི་ད་ཅིག་ག་རེ་ཟེར་བ་ཚུར་བྱུང་མགྱོགས་དུ་ཚང་མ་ཅིག་ཡང་གཙང་མ་ཅིག་མ་བཟོས་ན། ཡང་ད་དངུལ་གྱི་སྐད་ཆ་དེ་ག་བ་ཡིན་ན་རྙོག་དྲ་ཞིག་རེད་བསྡད་ཀྱི་ཡོད་རེད། ག་བ་འགྲོ་ན་དེ་བྱས་ནས་ཡང་དེ་ག་དུས་ནས་ལས་ཀ་བྱེད་ཚར་སོང་ན་དངོས་གནས་ཚུམ་སོ་སོ་ཡ་དེ་སྒོ་ག་ལ་ཡ་དེ་འཕགས་པ་སྤྱན་རས་གཟིགས་ཡོད་བསམ། ལས་ཀ་བྱེད་དུས་ཙམ་པ་ནས་ཡ་དངོས་གནས་ཀྱི་ཕར་ཕྱོགས་ལ་དངོས་གནས་ཀྱི་ཚེ་བསམ་གྲུབ་ལ་ཡ་ཁོ་རང་ཕན་པ་ཤོག་བ་ཞིག་སྨོན་ལམ་བརྒྱབ་ནས་ལས་ཀ་བྱེད་ཀྱི་ང་རང་དེ་འདྲའི་ཅིག་ལས་ཀ་བྱེད་མཁན་ཅིག་ཡིན་རེད་བ། དེ་ཡིན་ཙང་ནི་གཅིག་གཙང་མ་གཙང་རྐྱང་གཅིག་གི་ལས་ཀ་ཅིག་སྒྲུབ་ཐུབ་ཤོག་ང་རང་སྨོན་ལམ་རྒྱག་མཁན་མི་གཅིག་ཡིན། དེ་ཡིན་དུས་ཙམ་པ་ནི་མ་བའི་ཆེ་ན་ལས་དག་གི་མ་རེད། ལས་མ་དག་ན་ལས་རྒྱུ་འབྲས་མེད་པ་ལས་ཀ་བྱས་སོང་ན་ཆོས་བྱེད་མ་བྱེད་ཟེར་ཡོད་མ་རེད། ད་ཆོས་བྱེད་མ་བྱེད་ཟེར་ཡོད་མ་རེད། དེ་ད་གསལ་བོ་རེད་བ། ཆོས་ག་ཅིག་བྱེད་དགོས་ལབ་ན་ང་སྡིག་པ་བཅོམ་གྱི་ཡིན། ཉོན་མོངས་སྤང་གི་ཡིན་ལབ་ནི་ད་དགེ་བའི་ལས་ལ་ཡར་འགྲོ་གི་ལབ་དུས་དགེ་བའི་ལས་ག་འགྲོ་ཐུབ་པ་བྱེད་དགོས་རེད་མ་གཏོགས། ཨ་ནི་ཕྱོགས་གཅིག་ལ་ཆོས་གཅིག་ཕྱོགས་གཅིག་རྐུ་མ་རྒྱག་མ་བའི་བྱེད་བསྡད་ན་དེ་ལས་དག་ཡ་མི་འདུག་བ། དེ་འདྲ་བྱས་ན་ཆོག་ཡོད་མ་རེད། དེ་བྱས་ང་རང་གིས་ག་དུས་ནས་ལྷ་བླ་མ་ལ་ཡ་མཆོད་པ་ཞིག་ཕུལ་ན་སྒོར་མོ་1་མ་ཞིག་ཕུལ་རྒྱུ་མེད་ན་སྒོར་མོ་1་དེ་གཙང་མ་གཙང་རྐྱང་བྱེད་མཁན་ཕུལ་དུས་ག་དུས་ནས་འབད་རྩོལ་ཞུ་མཁན་ང་མི་དོ་བདག་ཅིག་ཡིན། དེ་འདྲའི་ར་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚང་མ་ལྷན་རྒྱས་ཚོ་ཡ་དེ་ནི་ད་འདོད་ག་དུས་ག་ཚོད་ཀྱི་ཡ་ཅིག་མུ་མཐུད་ནས་ཁོ་རང་ཚོ་ད་ཅིག་ཕྱི་རྒྱལ་ག་བ་འདྲ་ཅིག་ལ་ཡ་ཅིག་ད་གང་ལྟར་ཕ་ནས་ཅིག་ཐར་རེད་ཀྱི་དེ་ནི་ང་ཚོ་ཚང་མས་ཀྱི་འབད་བརྩོན་ང་ལ་ཕྱག་རོགས་མཉམ་རོགས་གནང་རོགས་གནང་ཞུ་གི་ཡིན་རེད་བ། ཨ་ནི་ད་ལྟ་ངེད་ཀྱི་མ་གི་མཐའ་མ་དེར་ཡ་ཀྲོ་རོན་ཀྲོ་ལ་ཡ་བཞུགས་བཞག་མཁན་ད་ལྟ་ང་རང་གི་གྲོགས་པོ་ད་ཚེ་བརྟན་བཀྲ་ཤིས་ལགས་ཁོ་རང་ལ་ཡ་ང་གཉིས་ཀྱི་ད་ག་ས་བགྲོ་གླེང་འདྲ་བྱུང་། ཨ་ནི་ཁོ་རང་གིས་ཅིག་ཡ་ག་བ་ལ་ཡ་ཅིག་འབད་རྩོལ་ཞུ་འདོད་ན་ཁོ་རང་གིས་ཐབས་ཤེས་བྱེད་ཀྱི་གསུངས་སོང་རེད་བ། ངེད་ཀྱི་ཁ་ཚིག་བསོད་ནམས་ནམ་མཁའ་ལགས་ལ་ཡ་ངེད་ཀྱིས་ཁོ་རང་ལ་མེ་སེ་ཇི་བཞག་དང་བཞག་ཡིན་རེད་བ། ཨ་ནི་ད་གིན་ཞོགས་ཀས་ང་ལ་ཡ་ཚུར་ལན་འདེབས་འདྲ་ཞིག་སླེབས་སོང་། ཁོ་རང་གིས་ཚེ་བརྟན་བཀྲ་ཤིས་རྩ་ནས་སྐད་ཆ་དེ་ཚོ་ཉན་ཡིན། ཨ་ནི་འདི་སྐོར་ལ་ཡ་ང་ཚོ་གིས་ཕར་ཚུར་གང་ཐུབ་ཐུབ་རོགས་པ་བྱེད་འདོད་འབད་རྩོལ་ཞུ་གི་གསུངས་སོང་། འདི་ང་དཔེ་དགའ་བོ་བྱུང་སོང་། ད་རིང་རྟེན་འབྲེལ་དང་མཚུངས་པ་ད་རིང་གཟའ་ལྷག་པ་ལྷག་སང་ཨ་ནི་འདི་ལ་ཡ་ཨ་ནི་བསོད་ནམས་ནམ་མཁའ་ལགས་ཁོ་རང་གིས་ཏན་ཏན་དེ་ལ་ཡ་རྒྱབ་སྐྱོར་གནང་ན་ཏན་ཏན་ཅིག་གི་ད་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རེད་བ། རེ་བ་ཡོད། ཡིད་ཆེས་ཡོད་རེད་བ། ཨ་ནི་ཁོ་རང་ཚེ་བསམ་གྲུབ་འདྲ་བོ་བྱས་ན་སྙིང་རྗེ། ཁོ་རང་དངོས་གནས་ཁོ་རང་ཁ་ཚིག་ཁོས་ང་འབྲེལ་བ་མ་བྱེད་སྔོན་ལ་ངས་ཁོ་སུ་ཡིན་མིན་ངོ་སྐོར་ཤེས་ཀྱི་མེད། མཐོང་མ་མྱོང་། སྐད་ཆ་སྐོར་ཤེས་མ་མྱོང་རེད་བ། ད་ཁ་ཚིག་ཁོས་ང་ལ་ཚུར་ཅིག་རེ་བ་ཐོག་ནས་འབྲེལ་བ་བྱེད་འོང་ནས་སུ་ནས་ད་ངོ་ཤེས་པ་ཆགས་རེད་རེད་བ། དེ་ཡིན་ཙམ་པ་ང་ནི་དྲང་པོ་བཤད་ན་གཡག་ལ་མར་ག་འདྲས་ཟག་སོང་ལབ་དེ་ལྟ་གི་མེད། མ་གི་ཟག་ཟག་རྒྱུ་མི་དེ་ལ་ཡ་རོགས་པ་ཅིག་ག་འདྲས་སྐྱབས་ཐུབ་འདུག་དེ་ལྟ་མཁན་ང་མི་ཅིག་ཡིན། དེ་ཡིན་ཙང་ནི་ཚང་མས་ལོག་གི་ང་རང་ཚོ་ཡ་ཅིག་ག་དུས་ནས་དགོངས་པ་རྒྱ་ཆེན་པོ་བཞེས། རོགས་པ་ཕན་ཐོགས་ཡས་ཀྱི་རོགས་པ་དེ་ལ་ཡ་ནི་བར་ཆད་མ་བཟོ་རོགས་བྱེད་ཞུ་འདོད་བྱུང་སོང་། ཨ་ནི་གཞན་དག་ལྷན་རྒྱས་སུ་འདྲ་ཅིག་ནས་ཡ་ཨ་ནི་ དྲི་བ་དེ་འདྲ་ག་རེ་ཡོད་ན་ཡང་ཨིན་སི་ཊ་གྷ་རམ་དེ་ང་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཨིན་སི་ཊ་གྷ་རམ་དེ་ད་ལྟ་གསར་པ་ཡིན། གལ་སྐུ་ཞིག་མེད་རེད་བ། དེ་ལ་ཡ་ཨ་ནི་སཔོར་ཊི་གནང་རོགས་གནང་། ཨ་ནི་ཕོ་ལོ་བྱེད་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ངེད་ཀྱི་རྗེས་མ་མ་འོངས་པ་ག་རེ་ཡིན་ན་ཡང་དེའི་སྒང་ལ་ཡ་ཅིག་ཡང་སྟོན་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་མཐའ་མ་ཐག་ཆོད་དེ་ལ་ཡ་ང་རང་ཚོ་ད་དབུས་གཞུང་གི་ང་རང་ཚོ་ད་ལྟ་བཙན་བྱོལ་གཞུང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་འོག་ལ་ད་གཞུང་ད་ལྟ་ཕེབས་བསྡད་དེ། ད་ང་ཚོ་གི་ད་ལྟ་དེ་ཕ་གི་ཁྲིམས་ཞིབ་པ་སྐོར་དང་གཅིག་བྱས། ད་ལྟ་གི་བཀའ་ཤག་དང་གཅིག་བྱས། གྲོས་ཚོགས་དེ་ཚོ་དངོས་གནས་ཁོ་རང་ང་ཚོ་བོད་པ་ཚང་མ་ལོག་གི་དངོས་གནས་ཁོ་རང་ད་དགོངས་པ་མ་བཞེས་ན་གནས་ཚུལ་དེ་སེམས་པ་སྐྱོ་བོ་འདྲ་ཆགས་ཀྱི་འདུག་ད་དེ་ང་ཚོ་གང་མགྱོགས་ཅིག་ཡ་ཅིག་ད་གཙང་མ་ཅིག་ཆགས་པའི་སྨོན་ལམ་ཡོད། རེ་བ་ཡོད། ཨ་ནི་དྲ་རྒྱ་ནང་ལ་ཡ་སྐུ་མཁྱེན་ད་གང་ཐུབ་ཐུབ་ཅིག་ང་རང་ཚོ་སྤྱི་པའི་དོན་དག་ལ་ཡ་ཅིག་ག་རེ་ཟེར་ཕན་ཐོགས་པའི་བཀའ་མོལ་ག་རེ་ཡིན་ན་གསུང་རོགས་གནང་། ད་འདི་ག་ལ་ཡ་ཏོག་ཙམ་ཅིག་ད་ང་ཚོ་དགོངས་པ་བཞེས་ན་མ་གཏོགས་ང་རང་ཚོ་ཕར་ཚུར་ཅིག་ནང་དུ་རྐྱང་རྐྱང་བྱས་ན་བློ་ཕམ་པོ་དང་དེ་འདྲ་མཐོང་གི་འདུག་རེད་བ། དེ་ལ་ཡ་ནི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལྷན་རྒྱས་ཚོར་མཇལ་མཇལ་ཡོང་། ཐུགས་རྗེ་ཆེ། ང་ལ་སཔོར་ཊི་བྱེད་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རའི་བར་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ངེད་ཀྱི་སབ་སི་ཀ་རའི་བར་ཚང་མར་ཐུགས་རྗེ་ཆེ་ཞུ་ཡ། དེ་ཁོ་རང་ཏན་ཏན་ང་ལ་སཔོར་ཊི་དཔེ་ཕན་གྱི་འདུག་འོ་འདི་ཞུ་འདོད་བྱུང་སོང་། རྗེས་ལ་མཇལ་ཡོང་། ཨོཾ་མ་ཎི་པདྨེ།